ག་རེ་ཟེར་ད་སྲོག་དང་བསྡོས་བྱས་བཤད་དགོས་ར་འོ་འདུག་བྱས། དེ་ཡང་དེ་ཨ་ནི་བར་ལམ་བོད་མ་ཤོར་བའི་སྔོན་ལ་ཡིན་ཟེར་ན། བོད་ལྷ་ས་ནས་རྒྱ་གར་ལ་འགྲོ་དུས་ཙམ་པ་རྣ་སྟོད་ལ་ནི་འགྲོ་ས་ཡོད་རེད། འབྲས་ལྗོངས་ནས་འགྲོ་ས་ཡོད་རེད། ག་པར་ཕྱིན་ཕྱིན་རུང་འགྲོ་ས་ཡོད་རེད། འོ་རེད། དེ་ཡིན་ན་སྐབས་དེ་དུས་དེ་འདྲས་བྱས་ན་ལམ་ཁ་མེད་པ་ཡིན་པ་རེད། འོ་ཨ་ནི་སྟོད་ངོས་ཕྱོགས་ལ་ཡར་ཕྱིན། ལ་དྭགས་ངོས་ཕྱོགས་ལ་ཡར་ཕྱིན། དེ་ནས་མར་ཀ་ཤི་མིར་ལ་ཡར་མར་འཛུལ། ཀ་ཤི་མིར་ནས་བྱས་ཨ་ནི་ཡུལ་དབུས་ལ་ཡར་འགྲོ་དགོས་ཡོད་རེད་མ་གཏོགས་པའི་ཁ་ཐུག་འགྲོ་ས་ལམ་ཁ་རྩ་ནས་ཡོད་པ་ཡིན་པ་མ་རེད། འོ་དུག་སྦྲུལ་རེ་རེ་གི་ཡང་ཨ་ནི་བའི་ཁའི་ནང་གཅིག་ཟ་འགྲོ་དུས་ཙམ་པ་མི་རྟ་30་སོ་གྲངས་40་ཞེ་གྲངས་འོ་དེ་འདྲས་ཟ་འགྲོ་མཁན་དུག་སྦྲུལ་དེ་འདྲས་ཡོད་ཡིན་པ། ད་དེང་སང་དུག་སྦྲུལ་དེ་ཚོ་ད་ལྟ་ཕལ་ཆེར་མིང་ཙམ་མ་གཏོགས་ཡོད་མ་རེད། འོ་དེ་འདྲས་རེད་པ། ད་སྐུ་ངལ་ཆེད་དུ་བསལ་བྱས་རྒྱ་གར་ལ་ཕེབས་པ་རེད་མ་གཏོགས་པའི་འཕགས་པའི་ཡུལ་དུ་ལྟོས་ལྟོས་ཟེར་དུས་ཙམ་པ་རྒྱ་གར་ལ་ཕེབས་པ་རེད་ཟེར་དུས་ཙམ་པ་དེང་སང་ནང་བཞིན་ཅིག་ལས་སླ་མདོག་ཁ་པོ་རེད་ཅེས་རེད་པ། རི་ལི་མོ་ཊ་རེད་པ། དེ་འདྲས་གནམ་གྲུ་རེད་པ། དེ་འདྲས་ནང་ལ་ཨ་རམ་བྱས་བྱས་ཕེབས་ཡོད་ཀྱི་རེད་དགོངས་པ་དེ་འདྲས་མ་རེད། ད་དེ་འདྲས་མ་རེད། དེ་ག་རེ་ཞུ་དགོས་རེད་ཟེར་དུས་ཙམ་པ། ཐོན་མི་སམ་བྷོ་ཊ་གིས་དཀའ་ལས་བསྐྱོན་ནས་ཀྱི་ངས་ངོ་སོ་བཏང་དགོས་མ་རེད། རེད་པ། ང་ཚོ་ཚང་མ་ལོག་གི་བོད་པའི་རིག་གཞུང་བོད་པའི་རིག་གཞུང་ནང་གི་མ་ཕྱི་སུམ་རྟགས་དེ་ཚོ་ལ་རྩ་ཆེན་པོ་གནང་དགོས་རེད། གལ་ཆེན་པོ་གནང་དགོས་རེད། ཐོན་མི་སམ་བྷོ་ཊ་གིས་དེ་ག་ཚོད་སྐུ་ལས་བསྐྱོན་བྱས་འོ་ཨ་ནི་བཟོས་བཞག་པ་རེད་མ་གཏོགས་ཅིག་གི་ད་ག་ཚོད་གནམ་ནས་མར་བབས་པ་ཡིན་རྒྱུ་དང་ས་ནས་ཡར་སྐྱེས་ཡོང་རྒྱུ་དེ་འདྲ་མ་རེད་ད། རེད་བ། ཞེ་དྲག་རྩ་ཆེན་པོ་རེད། སྐུ་ལས་མང་པོ་བསྐྱོན་ཚར་རེད། བྱས་ཙང་དེ་འདྲའི་སྐུ་ལས་བསྐྱོན་ཚར་བ་ཡིན་དུས་ཙམ་པ་ང་ཚོས་དེ་འདྲའི་བའི་དྲིན་ལན་ཆ་ཚང་གསབ་ཐུབ་ཀྱི་མེད་ན་ཕྱོགས་ཙམ་གསབ་ཐུབ་ཡག་གི་དོན་དག་ལ་ཐོན་མི་སམ་བྷོ་ཊ་གི་གསུང་ལ་ཡང་ཟུར་ཙམ་ལས་མ་བྱུང་ན་བས་ང་ཚོ་དེ་བྱེད་དགོས་རེད་ད། འོ། སློབ་གཉེར་གནང་བས་ན་རེད་པ། སློབ་སྦྱོང་རབ་བྱས་པས་ན་ཨ་ནི་ཐོན་མི་སམ་བྷོ་ཊ་གི་བཀའ་དྲིན་གསོ་གི་རེད། ཁོང་རང་སྐུ་ལས་ཆོད་པའི་ཆོད། སྐུ་ལས་བརྒྱབ་པའི་རྒྱག་གོ་ཆོད་པ་རེད། རེད་པ། ད་59སྔོན་ལ་རབ་ཡིན་ན་ད་འདི་ཚོ་བརླག་འགྲོ་དོགས་མེད་པ་རེད། ད་དེང་སང་བོད་ལུང་པ་ཤོར། རེད་པ། ང་ཚོ་ཕྱི་རྒྱལ་ལ་ཡར་སླེབས། ཕྱི་རྒྱལ་ལ་སླེབས་དུས་ཙམ་པ་ཨ་ནི་སེམས་རྣམ་གཡེང་བྱེད་ས་གི་ད་དཔེ་མཐུན་རྐྱེན་རབ་ཁོ་ཕུན་སུམ་ཚོགས་པ་ཅིག་བྱས། རེད་པ། སེམས་སློབ་སྦྱོང་ཁ་ལ་འཆོར་ཡག་གི་མཐུན་རྐྱེན་དེ་ཉུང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 ་ཅིག་བྱས། འོ་བྱས་ཙང་དེ་འདྲའི་སྐབས་ལ་ཡང་ད་བརླག་འགྲོ་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད། ཨ་ནི་ངས་ཁ་སང་རྒྱལ་བ་རིན་པོ་ཆེ་རྒྱ་གར་ལ་ཡར་ཕེབས་བྱས་སློབ་གྲྭ་བཙུགས་ཡག་དང་བོད་ནང་ལོགས་ལ་ཡར་མཁས་པ་དེ་ཚོ་གི་དཔེ་རྒྱ་མི་གུང་ཁྲན་བཙན་དབང་དེ་འདྲའི་གཅིག་གི་འོག་ལ་ཡར་ཨ་ནི་བོད་པའི་རིག་གཞུང་ཁོ་མར་འཆད་སྤེལ་གནང་པ་ཁོ་དཔེ་བཀའ་དྲིན་ཆེན་པོ་རེད་ཟེར་ནས་ངས་ཁ་སང་ཞུས་པ་དེ། འོ་དགོས་པ་རྒྱུ་མཚན་དེ་ག་དེ་དེ་རེད། དེ་འདྲས་བྱས་པ་ཡིན་ཙང་ཁྱེད་རང་ཚོ་གིས་ཐོན་མི་སམ་བྷོ་ཊ་སྐུ་ལས་བསྐྱོན་པ་དེ་ག་དེ་ད་ལྟ་ངས་འདིར་ཞུས་པ་ཙམ་མིན་པར་དེབ་གཞན་དག་ནང་ལོགས་ལ་ཡང་ཡོད་རེད། རྡ་རམ་ས་ལ་དཔེ་མཛོད་ཁང་དེ་བ་ཕེབས་ཤོག་བྱུང་ཟེར་ན་དེ་བ་ཉམས་ཞིབ་གནང་དང་ད་ལྟ་འདི་ཟེར་མཁན་ཡོད་རེད། ཐོན་སུའི་གི་ཇོ་ལགས་ཟེར་མཁན་ཡོད་རེད། ཐོན་སུའི་ཇོ་ལགས་ཟེར་མཁན་དེ་བོད་ནས་ཚུར་རྗེས་ལ་ཡར་ཕེབས་བྱས་དེ་བྱས་ཁོང་ཡི་གེ་དཔེ་མཛོད་ཁང་ལ་བཞུགས་བཞག་པ་ཅིག་བྱས་ལ་ང་ཚོ་སྐྱིད་ཐབས་ནང་ལོགས་ལ་ཡར་ཁ་ལག་ཟ་ས་ཅིག་ལ་མཉམ་དུ་ཁྱེར་བྱུང་། འོ་བྱས་ཙང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཁྱེད་རང་ཐོན་མི་སམ་བྷོ་ཊའི་སྐོར་ལ་ཡར་ཉམས་ཞིབ་བྱེད་ཤོག་གསུང་གི་འདུག་ཉམས་ཞིབ་བྱེད་ཀྱི་ཡོད་གསུང་གི། ད་ཕལ་ཆེར་དེའི་རྗེས་ལ་ང་ཁོ་རང་མཇལ་མ་སོང་། ད་དེ་རྒྱལ་བ་རིན་པོ་ཆེ་བཀའ་གནང་ཁོ་རང་མི་ཐོན་མི་སམ་བྷོ་ཊ་གི་མི་རྒྱུད་ཡིན་པ་སོང་ཙང་ཕལ་ཆེར་ཏན་ཏན་དེབ་ཅིག་བཏོན་ཡོད་རྒྱུ་རེད། བྱས་ཙང་དེ་འདྲ་བྱེད་དུས་ཙམ་པ་ཐོན་མི་སམ་བྷོ་ཊ་གི་རིགས་རྒྱུད་རེད་པ་ག་འདྲས་རེད་འདུག་དེ་རྗེས་ཞིབ་ཞིབ་ཕྲ་བ་ཡག་པོ་བྱས་བྱས་མཁྱེན་པ་ཡིན་ན་རེད་པ། སོ་སོའི་རིག་གཞུང་གི་ཕུགས་རབ་སྐོར་དེ་བ་ཐུག་བསྡད་ཡོད་པ་ཡིན་ཙང་ཡང་གསེར་གྱི་སྣོད་ལ་ཡང་རིན་པོ་ཆེ་གི་ཕྲ་བཏབ་པ་ནང་བཞིན་བྱས་བྱས་ཡོང་གི་རེད་པ། འོ་བྱས་ཙང་དེ་རྗེས་དགོངས་པ་བཞེས་དགོས་ཡ་གལ་ཆེན་པོ་རེད། དེང་སང་ད་ལྟ་ང་ཚོའི་མིག་སྔར་ལ་ཡ་ཆ་བཞག་པ་ཡིན་ན་ཁ་སང་དེ་ཟམ་གདོང་རིན་པོ་ཆེ་ཕེབས་དུས་ཙམ་པ་དེ་མཉམ་དུ་ཨ་ཅག་ཅིག་ཡོང་འདུག་བ། འོ་དེ་ཕལ་ཆེར་དབུས་གཙང་གི་སྤྱི་འཐུས་རེད། ནོར་འཛིན་ལགས་ས། ནོར་འཛིན་ལགས་ས་ད་ཁོ་རང་བུ་མོ་རེད་མ་གཏོགས་ཅིག་གཞན་ཐོན་མི་སམ་བྷོ་ཊ་གི་མི་རྒྱུད་འོ་དེ་བ་ཅིག་ལ་ཐུག་བསྡད་ཡོད་དེ། ཨ་མ་འདི་ཨ་མ་ལགས་དེ་སྐད་སྔགས་པ་དེ་བ་ཅིག་ལ་བཞུགས་ཡོད་རེད། ད་ཨ་མ་ལགས་དེ་གི་སྐུ་མཆེད་ཅིག་ལ་ཡ་ཐོན་སུའི་ཆོས་མཛད་ཟེར་མཁན་ཅིག་ང་ཚོ་དགེ་རྒན་འོས་སྦྱོར་དང་མཉམ་དུ་མ་རེད། དགེ་རྒན་འོས་སྦྱོར་སྔས་མ་སྐབས་དེ་རེད། ཁོང་དགེ་རྒན་ལ་ཡ་བཞུགས་ཡོད་རེད། ཁོང་བཞུགས་ཐོན་སུའི་ཆོས་མཛད་འཇམ་དཔལ་འཕྲིན་ལས་ཡིན་ན་ཅིག་ས། འོ་ད་ཐོན་མི་སམ་བྷོ་ཊ་གི་མི་རྒྱུད་ཁོ་འོ་དེ་བ་ཐུག་བསྡད་ཡོད་རེད། དེ་བ་ཐུག་བསྡད་ཡོད་རེད། འོ་འདུག་བྱས་བྱས་ད་གང་ཅི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་ནས་ཨ་ནི་པཎྜི་ཏ་ལྷ་རིས་པ་ཟེར་མཁན་དང་བྲམ་ཟེ་ལི་བན་ཀ་ར་ལ་སོགས་པས་ད་རྒྱ་གར་མཁས་པ་མང་པོ་ངས་ཁ་སང་ཞུས་པ་ཀ་ཤི་མི་རི་ལ་ཕེབས། ཀ་ཤི་མི་རི་གི་མཁས་པ་དེ་གྱད་ཞལ་ལ་གཏུགས། དེ་ནས་ནཱ་ལེནྡྲ་དང་ད་དེ་ནས་རྒྱ་གར་གྱི་ད་ཅིག་དངོས་གནས་དྲང་གནས་མཁས་པའི་གདན་ས་ར་བོ་ཆེ་ཤོས་དེ་གྱད་ལ་ཡང་ཕེབས་བྱས། འོ་ཨ་ནི་ནང་པའི་ཆོས་དང་སྒྲ་རིག་པ་ལ་སོགས་པ་དེ་གྱད་ལ་དཔེ་ཕུལ་དུ་ཕྱིན་པ་སྦྱངས་བྱས་ཨ་ནི་བོད་ལ་ཕར་ཕེབས་པ་རེད་ཞུས་པ། བྲམ་ཟེ་ལི་བན་ཀ་ར་ལ་སོགས་པ་བསྟེན་ནས་ཕྱི་ནང་གི་རིག་པ་མང་པོ་སྦྱངས་ཤིང་བསྟན་བཅོས་མང་པོ་མགུ་བར་བྱས་ནས་ཟེར་དུས་ཙམ་པ་ཐུགས་ག་རེ་ཟེར་ད་ཡོན་ཏན་གྱི་དཔེ་ཚད་ལོངས་པ་བྱས། ད་དུང་དེ་མ་ཚིམ་པ་བྱས་བྱས་ཨ་ནི་བསྟན་བཅོས་མང་པོ་བློ་ལ་སིམ་བྱས་ཕེབས་ཀྱི་ཡོད་པ་བྱས་པ་རེད། ད་ཡང་དེ་མཉམ་དུ་ལ་ངས་སྐད་ཆ་གཞན་དག་ཅིག་བཤད་དགོས། སྐད་ཆ་འཕྲོས་དོན་རེད་དེ་ཡིན་ན་དགེ་མཚན་ཆེན་པོ། བསྟན་བཅོས་མང་པོ་མགུ་བར་བྱས་ཟེར་དུས་ཙམ་པ་ད་དཔེ་ཆ་དེ་ཁྱེར་ཡོང་བཞག་ན་འགྲིག་གི་རེད་པ་བསམ་གི་རེད་པ། ཁྱེར་ཡོང་བཞག་ན་འགྲིག་གི་རེད་བསམ། སྐབས་དེ་དུས་རྒྱ་གར་གྱི་སེར་སྣ་ཆེ་ཤོས་དེ་ག་རེ་ལ་བྱེད་ཀྱི་ཡོད་རེད་ཟེར་དུས་ཙམ་པ་ཆོས་ལ་བྱེད་ཀྱི་ཡོད་རེད། ཆོས་ཕྱི་ལོགས་ལ་འགྲོ་གི་ཟེར་དུས་ཙམ་པ་དེ་ཁོ་ཚོས་ཞེ་དྲག་སེར་སྣ་བྱས་བྱས། འོ་དེ་བྱས་ན་མི་གང་བྱུང་མང་བྱུང་ལ་ཡ་དཔེ་ཆ་རེ་བ་དེ་འདྲའི་ཕྱི་ལོགས་རྩ་ནས་འཁྱེར་ཆོག་གི་ཡོད་མ་རེད། འཁྱེར་ཆོག་གི་ཡོད་མ་རེད། དཔེར་ན་ད་ལྟ་འདི་རེད་བ། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཐོན་མི་སམ་བྷོ་ཊ་གི་ད་ཡང་སྲིད་རེད་ཟེར་ནས་སློབ་དཔོན་རིན་པོ་ཆེ་གསུངས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་དེ་ཐུགས་རེ་བ་ཞེ་དྲག་པའི་ཕམ་བྱས། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཐོན་མི་སམ་བྷོ་ཊ་ཟེར་མཁན་དེ་འདྲའི་ལོ་ཙཱ་བ་འཇོན་པོ་ཅིག་བྱུང་ཤག་ངའི་སྐབས་ལ་དེ་འདྲའི་རྩ་ནས་མི་འདུག་ད་ང་དམ་པའི་ཆོས་སྤེལ་ཡག་ཐབས་ཤེས་རེ་བོ་ག་རེ་བྱེད་དགོས་ཡིན་ན་བསམ་བྱས་དགོངས། ད་ཐུགས་དྲན་རེ་བ་གནང་བསྡད་པའི་སྐབས་ལ་ཡང་སློབ་དཔོན་རིན་པོ་ཆེ་གིས་ཨ་ནི་གསུངས་པའི་འོ་དེ་འགྲིག་རེད། ཀྱང་དེ་འདྲས་བྱས་ན་ཡག་པོ་ཞེ་དྲག་རེད། ཐོན་མི་སམ་བྷོ་ཊ་གི་ཨ་ནི་བའི་ཡང་སྲིད་ཕེབས་བསྡད་ཡོད་རེད། ཨ་ནི་ག་ཡོད་རེད་ཞུ་དུས་ཙམ་པ་ཨ་ནི་ལུང་པ་འདི་འདྲས་བྱས་པ་ཅིག་ཁང་པའི་སྒོ་འདི་འདྲས་བྱས་པ་ཅིག་པ་ཕ་འདི་བྱས་པ་ཨ་མ་འདི་བྱས་པ་སྤུ་གུ་འདི་འདྲས་ཅིག་ཡོད་རེད། དེ་ཁྱེད་རང་འདི་བཙལ་ག་སོང་དང་རྙེད་ཀྱི་རེད་གསུངས་བྱས། འོ་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཕེབས་བྱས་བཙལ་ནས་རྗེས་མ་འོ་ལོ་ཙཱ་བ་བཻ་རོ་ཙ་ན་ཟེར་མཁན་དེ་རེད། ལོ་ཆེན་བཻ་རོ་ཙ་ན། ད་དེ་རྙེད་སྟངས་སྐོར་ལོ་རྒྱུས་བཤད་དེ་མི་དགོས་བྱས། བྱས་ཙང་ལོ་ཆེན་བཻ་རོ་ཙ་ན་ད་ཐོན་མི་སམ་བྷོ་ཊ་ནང་བཞིན་བྱས་བྱས་རྒྱ་གར་ལ་ཕེབས་བྱས་དེ་བྱེད་དུས་ཙམ་པ་སློབ་གཉེར་བྱས་གར་སོང་ད་ཆོས་སྦྱང་ག་ཡོང་བ་ཡིན་ལབ་ཁོ་རང་ཆོག་གི་མ་རེད། ད་དེ་ག་ཚོ་ཚོང་པ་ཡིན་མདོག་མདོག་བྱས་ཨ་དེ་བ་པཎྜི་ཏ་ཞབས་ལ་གཏུགས་བྱས་འོ་འདུག་སེ་ན། རྗེས་མ་ཁོང་གི་འབུམ་ཡུམ་རྒྱས་འབྲིང་བསྡུས་གསུམ། ཡུམ་རྒྱས་འབྲིང་བསྡུས་གསུམ་མ་རེད། ཡུམ་རྒྱས་པ་ཕར་གདན་འདྲེན་ཞུ་མཁན་ཁོ་ཁོང་ཞུས་པ་རེད་བ། ཁོང་ཞུས་བྱས་དེ་བྱས་ག་རེ་བྱས་པ་རེད་ཟེར་དུས་རས་དཀར་པོའི་འདི་ལ་ཡ་ཨ་ནི་ག་རེ་ཟ་ར་གི་འོ་མས་ཨ་ནི་འབུམ་མ་ཆ་ཚང་བཤུས་བྱས་སཾ་སྐྲྀ་ཏ་སྐད་ཐོག་ལ་བྲིས་བྱས་ཨ་ནི་དེ་སྒོ་ཁའི་ནང་འཇུག་སྒོ་ནང་རྡོག་སྒྲིལ་ནང་བཅུག་བྱས་འཁྱེར་ཡོང་། ཨ་ནི་ཚོང་པ་ཡིན་མདོག་མདོག་བྱས་འཁྱེར་ཡོང་བྱས། ཨ་ནི་བསམ་ཡས་ལ་ཕེབས་དུས་ཙམ་པ་འོ་སྒྲ་སྒྱུར་ལོ་པཎ་གླིང་ལ་ཡ་ཨ་ནི་བ་འདུག་རྩིག་པའི་འདི་ལ་རས་དཀར་པོ་དེ་ཕར་བཀྲམ་བྱས་ཨ་ནི་དུ་བ་བཏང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 ་བྱེད་དུས་ཙམ་པ་ཡོངས་ཚོགས་ཚོས་ཀྱི་རས་དཀར་པོ་དེ་གི་དུ་བའི་ཚོན་མདོག་ཟ་སྟངས་དང་འོ་མའི་ཨ་ནི་དུ་བའི་ཚོན་མདོག་ཟ་སྟངས་གཉིས་པོ་དེ་ཁ་ཁ་རེད་འདུག་བ། བྱས་ཙང་རས་དཀར་པོ་འདི་ལ་ཡ་ད་རྒྱ་གར་ནས་བྲིས་བྱས་འཁྱེར་འོང་འགྲོ་དེ་འོ་གཞི་ནས་མར་ཕབ་བྱས་འདུག་བྱས་བྱས་སྐུ་ལས་བསྐྱོན་ཡོད་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ། བསྟན་བཅོས་མང་པོ་མགུ་བ་བརྒྱབ་མ་ཟེར་དུས་ཐུགས་བློ་ལ་སིམ་བྱས་ཨ་ནི་ཕེབས་ཡོང་པ་མ་གཏོགས་པའི་དཔེ་ཆ་འཁྱེར་ཡོང་པ་ཡིན་ན་འོ་དེ་ནི་རྒྱ་གར་རྩ་ནས་བཏང་གི་ཡོད་མ་རེད། ད་འདུག་བྱས་བྱས་སྐབས་དེ་དུས་དེ་བ་ཁྱོད་རྒྱ་གར་ཆོས་རྩ་ཆེན་པོ་ཞེ་དྲག་གནང་དགོས་རེད། བསྟན་བཅོས་མང་པོ་མགུ་བ་བརྒྱབ་ནས་སླར་ལྡོག་པའི་ཚེ་ཡང་འཇོག་ཚུར་ཕེབས་བོད་ལ་ཕེབས་པ་རེད། རེད་བ། ད་ཀུན་དགའ་མ་རུ་ནཱ་ག་རའི་ཡི་གེ་ལ་དཔེ་བྱས་ཏེ་བོད་ཡིག་གི་གཟུགས་གསར་དུ་བརྩམས་ཏེ་ཡིག་ཕུད་དུ་ད་ཁ་སང་ང་ཚོ་ཞོ་མཚམས་དེ་སླེབས་འདྲ། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་ད་ནཱ་ག་ར་ཟེར་མཁན་གྱི་ཕོ་བྲང་དེ་ལ་ཡང་བཞུགས་བྱས། འོ་ཨ་ནི་མ་ཚད་ད་ཀུན་དགའ་མ་རུ། ཀུན་དགའ་མ་རུ་ཟེར་མཁན་གྱི་ཕོ་བྲང་དེ་ལ་བཞུགས་བྱས་ཨ་ནི་ནཱ་ག་རའི་ཡི་གེ་ལ་དཔེ་ལེན་བྱས་ཨ་ནི་བོད་ཡིག་གི་གཟུགས་གསར་དུ་བརྩམས་པ་རེད། ད་ནཱ་ག་རའི་ཡི་གེ་ཟེར་མཁན་དེ་ཨ་ནི་ག་རེ་རེད་ཟེར་དུས་ཙམ་པ་ད་ངས་ཨ་མདོ་དགེ་འདུན་ཆོས་འཕེལ་གྱིས་གསུངས་བཞག་ཟེར། ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ཀྱི་རྒྱ་གར་གྱི་རྒྱལ་པོ་དེ་སུ་རེད་འདུག་ཟེར་དུས་གུཔྟ་རེད་བཞག་གུཔྟའི་སྐབས་ཀྱི་ཨ་ནི་ཟངས་ཀྱི་གླེགས་བམ་གླེགས་བུ་ར་བ་དེ་འདྲས་ལ་བྲིས་བཞག་པའི་ཡི་གེ་དེ་རྒྱ་ཕར་ལྟ་དུས་ཙམ་པ་བོད་ཡིག་དང་ཕྱོགས་འདྲ་པོ་ཞེ་དྲག་འདུག་ཁ་ཤས་མ་བསླབས་པ་ཡིན་ན་ཡང་ཕལ་ཆེར་ཡི་གེ་རེ་ཙམ་རེ་ཙམ་ཀློག་ཤེས་མཁན་ར་བ་དེ་འདྲས་ཡོད་རེད་གསུང་གི་འདུག་བྱས་ཙང་དེ་བྱེད་དུས་ཙམ་པ་ནཱ་ག་རའི་ཡི་གེ་ཟེར་མཁན་དེ་གུཔྟའི་སྐབས་ཀྱི་ཡི་གེ་དེ་ཡིན་པ་འདྲ་ཟེར་དེ་འདྲས་གསུངས་བཞག་ད་ཡང་རྒྱལ་རབས་ཆོས་འབྱུང་གཞན་དག་ནང་ལོགས་ལ་ཡང་ཐོན་མི་སམ་བྷོ་ཊ་གིས་ཨ་ནི་པའི་ག་རེ་ཟེར་ན་ལཉྫ་ལ་དཔེ་ལེན་ནས་དབུ་ཆེན་དང་ཝརྟུ་ལ་དཔེ་ལེན་ནས་དབུ་མེད་བརྩམས་པ་རེད་ཟེར་ནས་འོ་དེ་འདྲས་གསུངས་བཞག་དེ་འདྲས་གསུངས་བཞག་ཡོད་རེད། ད་ཨ་མདོ་དགེ་འདུན་ཆོས་འཕེལ་ལགས་དེ་མ་རེད། ག་རེ་ཟེར་དུས་ཙམ་པ། ལཉྫ་ཟེར་མཁན་དེ་ཡིན་རྒྱུ་རྒྱ་གར་གྱི་ཡི་གེ་ཡིན་པ་རེད་དེ། ཡིན་ན་ཡིག་གཟུགས་ང་ཚོ་དེང་སང་གཙུག་ལག་ཁང་ལ་བྲིས་བསྡད་ཡག་གི་ལཉྫ་ཟེར་མཁན་དེ་ཐོན་མི་སམ་བྷོ་ཊ་རྗེས་རྗེས་ལ་ཡ། རེད་པ། ཕལ་ཆེར་བསྟན་པ་ཕྱི་དར་སྐབས་ལ་ཡིན་པ་ཡོད། བསྟན་པ་ཕྱི་དར་སྐབས་དེ་པ་ལ་ཡ་དར་ལྕོག་རེད་མ་གཏོགས་པའི་སྔ་མ་ལ་ཡང་ལུགས་སྲོལ་དེ་འདྲ་ཡོད་མ་རེད། བྱས་ཙང་དེ་འདྲས་བྱེད་དུས་ཙམ་པ། ཐོན་མི་སམ་བྷོ་ཊ་ཐོག་མར་དབུ་ཆེན་དང་དབུ་མེད་གཉིས་བརྩམས་པ་དེ་འདྲའི་ཐོག་མ་ནས་རྩ་ནས་ཡོད་ས་མ་རེད། ཐོན་མི་སམ་བྷོ་ཊ་དབུ་ཆེན་རང་བརྩམས། དེ་ནས་མར་བྱས་བྱས། ཨ་ནི་མགྱོགས་པོ་མགྱོགས་པོ་མགྱོགས་པོ་བྲིས་དུས་ཙམ་པ་དབུ་མེད་དེ་རང་བཞིན་གྱིས་ཆགས་པ་ཡིན་པ་འདྲ་ཟེར། འོ་ད་འདུག་སེ་ད། ཡི་གེ་བྱུང་སྟངས་ར་བ་དེ་ག་གང་ག་ལོ་འདི་ནང་ལ་ཡོད། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་གསུངས། འོ་དེ་ནས་འབེལ་དངོས་ནང་ལོགས་ལ་ཡ་གསལ་པོ་ཞེ་དྲག་ཡོད། ད་ལྟའི་ཚིག་ཁྲ་ཙམ་ཡོད་རེད་མ་གཏོགས་ཅིག་གསལ་པོ་ཞེ་དྲག་ཡོད་རེད། ཡི་གེ་གི་བཟོ་ལྟ་དང་ད་ཅིག་ཡི་གེ་ལ་མིང་འདྲ་བཏགས་ཡག་འདུག་གང་ག་ལོ་ཆ་ཚང་བཏགས་ཤོག་རེད། བྱས་ཙང་འདི་བྱེད་དུས་ཙམ་པ་ང་ཚོ་དེང་སང་ཡི་གེ་བྲིས་དུས་ཙམ་པ་ད་ཁོ་རང་ཚོས་གསུངས་བཞག་པའི་ཕལ་ཆེར་བརྒྱ་ཆ་རེ་བ་ཁ་ཤས་ཅིག་ང་ཚོས་ཐོན་གི་ཡོད་ན་མ་གཏོགས་ཐོན་གི་ཡོད་མ་རེད། འོ་ད་འདུག་གསུངས་ཡོད་རེད། ད་ག་རེ་བྱས་ན་མ་བྱས་ན་གང་བྱེད། འོ། ལེགས་སྦྱར་གྱི། འོ་དེ་ནས་དབྱངས་16་དང་གསལ་བྱེད་34་བྱས་ཁྱོན་བསྡོམས་པས་འོ་རྒྱ་ཡིག་50་ཐམ་པ་དེ་ཨ་ནི་བོད་ཡིག་34་ནང་ལོགས་ལ་གཏན་ལ་ཕབ་པ་ཡིན། ད་དབྱངས་བཞི་དང་ཨ་ནི་འོ་གསལ་བྱེད་30་ཐམ་པ་བྱས་དེ་ནང་གཏན་ལ་ཕབ་པ་ཡིན། དེ་གཏན་ལ་ཕབ་ནས་ཀྱི་འོ་ཨ་ནི་འོ་བརྡ་སྤྲོད་པའི་བསྟན་བཅོས་དེ་བྱས་ཏེ་ཨ་ནི་བཀའ་རྩོམ་གནང་བ་རེད། འོ་བརྡ་སྤྲོད་པའི་བསྟན་བཅོས་འདི་བྱས་བཀའ་རྩོམ་གནང་ནས་རྒྱལ་པོ་ལ་ཡ་ཨ་ནི་བྱ་དཀའ་དབྱར་རྔའི་གི་བསྟོད་པ་རེད་བ། ཨ་ནི་ཆེད་དུ་བརྗོད་པ་རེད། ད་ཁ་སང་ཞུ་མཚམས་མཚམས་དེ་སླེབས་རེད། བྱས་ཙང་བྱ་དཀའ་དབྱར་རྔའི་གི་བསྟོད་པའི་ཆེད་དུ་བརྗོད་པ་རེད་ཟེར་མཁན་དེ། བྱ་དཀའ་དབྱར་རྔའི་ཟེར་མཁན་དེ་སྤྱིར་བཏང་སྙན་ངག་གི་ད་ལྟ་འདི་རེད། སྙན་ངག་ལས་ད་ལྟ་འདི། སློབ་དཔོན་དཎྜིས་བཀའ་རྩོམ་གནང་པའི་སྙན་ངག་མེ་ལོང་མ་ལ་ཡ་ལེའུ་གསུམ་ཡོད་རེད། ལེའུ་གསུམ་གྱི་ནང་ལེའུ་གསུམ་པའི་ནང་ལོགས་ལ་ཡ་ཨ་ནི་བྱ་དཀའ་དབྱར་རྔའི་གི་རྒྱན་ཟེར་མཁན་དེ་འདྲ་ཡོད་རེད། འོ་བྱས་ཙང་དེ་གི་ད་རྩོམ་གྱི་འགྲོས་ར་གོ་རེད་ཤག་བྱས་ཙང་འདི་འདྲ་བྱས་པའི་འདུག་བསམ་པ་འདི་འདྲ་འདུག་ཞལ་རས་གསལ་ལ་ངང་མདངས་གང་བ་བཟང་། གདམས་ངག་ཟབ་ལམ་མ་ཆད་ཐ་དད་རང་། ལས་ངན་བག་ཆགས་ཐམས་ཅད་སེལ་མཛད་པ། འཕགས་པ་མ་ཕམ་ཡང་དག་དམ་པ་ལ། ཤོ་ལོ་ཀ་གཅིག་པོ་དེ་ལ་ཡ་གི་གུ་ཞབས་ཀྱུ་འགྲེང་བུ་ན་རོ་དབྱངས་བཞི་པོ་གང་ཡང་རུང་བ་ཡོད་མ་རེད། ཡོད་མ་རེད། ད་དེ་ལ་དབྱངས་ཡོད་རེད་ཡོད་མ་རེད་ཟེར་དུས་ཙམ་པ་ད་སུམ་རྟགས་ཀྱི་དཀའ་གནད་ཅིག་དེ་ཐུག་བསྡད་ཡོད་དང་། དཀའ་གནད་ཅིག་དེ་ཐུག་བསྡད་ཡོད་རེད། ད་ལྟ་འདི་ཚོ་བྱ་དཀའ་དབྱར་རྔའི་གི་བསྟོད་པ་ཡིན་ཟེར་ལབ་ཚུལ་དུས་ཙམ་པ་ཁོ་དབྱངས་གཅིག་ཡིན་པ་ཐག་ཆོད་ཚར་བ། ཐག་ཆོད་ཚར་ཏེ་དབྱངས་ཡོད་རེད་ཟེར་ལབ་ཡོད། ད་སི་ཏུ་འདི་ནི་འོ་དེ་ནི་ད་ནི་མ་ཞུ་དུས་ཙམ་པ་དོན་གྱི་རེད། འོ་ད་རྒྱ་གར་ལ་དབྱངས་སྲོག་ཞུགས་ཀྱི་ལེགས་སྦྱར་ལ་ཡ་དབྱངས་སྲོག་ཞུགས་སྲོག་ཞུགས་མ་ཞུགས་ཀྱི་ཐ་སྙད་ཡོད་རེད། བོད་གངས་ཅན་གྱི་ལྗོངས་ལ་ཡ་དེ་འདྲའི་དབྱངས་སྲོག་ཞུགས་མ་ཞུགས་ཀྱི་ཐ་སྙད་ཡོད་མ་རེད། འོ་དབྱངས་ལྔ་ཡོད་རེད་གསུང་མཁན་དེ་ཚོ་ལ་ཡ་ཞེ་དྲག་བཀའ་བཀྱོན་གནང་ཡོད་རེད། ཐོན་མི་སམ་བྷོ་ཊ་གི་པའི་དགོངས་པ་ལས་ཕྱི་རོལ་དུ་གྱུར་པ་རེད། རེད་བ། ཨ་ལི་ས་ཇི་ཨི་སོགས་བཞི་ཡི་ཀ་ལི་30་ཐམ་པ་སོགས་ཐག་བཅད་གནང་འདུག་བ་ཟེར་ད་གསུངས་ཡོད་རེད། འོ་བྱས་ཙང་དེ་འདྲས་བྱེད་དུས་ཙམ་པ་དེ་ལ་ད་ལྟ་འདི་ལ་ཡ་ཤོ་ལོ་ཀ་གཅིག་པོ་འདི་ལ་ཡ་དབྱངས་ཡོད་རེད་ཟེར་ལབ་ས་ཕལ་ཆེར་མེད་དེ་ངས་རེད་ཆགས་བསྡད་ཡོད་རེད། དེ་རྗེས་ད་དཀའ་གནད་རེད། ད་དེའི་རྗེས་ལ་ཡ། འགྲེང་བུ་རྐྱང་རྐྱང་བྱེད་མཁན་ཚིག་རྐང་གཅིག་འདུག་བདེ་གཤེགས་སྡེ་ལྔའི་ཡེ་ཤེས་ཏེ་བྱས། དེ་ནས་གི་གུ་རྐྱང་རྐྱང་བྱས་ཏེ། ཏིང་འཛིན་ཞི་ཉིད་རིག་ཅིང་གཟིགས་བྱས། ཉོན་མོངས་ཚོགས་བཅོམ་མགོན་པོ་མཆོག་བྱས། དུས་གསུམ་བདུད་འདུལ་ཀུན་ཏུ་ཐུལ་ཟེར་ཞབས་ཀྱུ་རྐྱང་རྐྱང་བྱས་ཏེ་བྱས། རྐང་པ་དང་པོ་དེ་ལ་འགྲེང་བུ་བྱས། གཉིས་པ་དེ་ལ་གི་གུ་བྱས། གསུམ་པ་དེ་ལ་ན་རོ་བྱས། འོ་ད་བཞི་པ་དེ་ལ་ཞབས་ཀྱུ་བྱས། ད་ཁོ་གོ་རིམ་དཀྲུགས་བཞག་ཁོ་ཚིག་གི་སྡེབ་སྦྱོར་ཆ་ནས་བྱས་པ་རེད་བ། འོ་འདི་རེད། ད་དེ་ནས་དེའི་སྒང་ལ་ཡ་ཁ་སྐོང་རྐང་པ་གསུམ་བྱས་པ་ཅིག་འདུག་རེད། རྐང་པ་གསུམ་འདུག་སྤྱན་རས་གཟིགས་དབང་ཐུགས་རྗེ་ཆེ། སྲོང་བཙན་སྒམ་པོར་མཚན་གསོལ་བའི། ཆོས་རྒྱལ་ཁྱེད་ལ་ཕྱག་འཚལ་ལོ། འོ་དེ་འདུག་དེ་འདུག་ད་ཕལ་ཆེར་འདི་གི་ཚིག་འགྲེལ་རོབ་ཁོ། ད་ངས་ཞུ་ཐུབ་ཁག་པོ་ཆགས་ཚར། ཡིན་ན་ཨ་ལི་མ་རོབ་ཙི་རོབ་ཅིག་ཞུ་གི་ཡིན། ཞལ་རས་གསལ་ལ་ངང་མདངས་གང་བ་བཟང་ཟེར་དུས་ཙམ་པ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ལ་བསྟོད་ཀྱི་ཡོད་ས་རེད་བསམ་གི། ག་རེ་ཟེར་དུས་འཕགས་པ་སྤྱན་རས་གཟིགས་ཐུགས་སྙིང་རྗེ་ཆེན་པོའི་རང་གཟུགས་ཡིན་པ་སོང་ཙང་ཞི་བའི་མདངས་ལྡན་རེད་བ། བྱས་ཙང་ཞལ་རས་གསལ་ལ་ངང་མདངས་གང་བ་བཟང་ཟེར་སྐུ་ལ་བསྟོད་ཀྱི་ཡོད་ས་རེད། ད་དེ་ནས་གདམས་ངག་ཟབ་ལམ་མ་ཆད་ཐ་དད་རང་ཟེར་དུས་ཙམ་པ་ད་ཐུགས་རྒྱུད་ཡོན་ཏན་གྱིས་ཕྱུག་བསྡད་པ། འོ་དེ་ལ་གསུངས་ཡོད་ས་རེད། གདམས་ངག་ཟབ་ལམ་མ་ཆད་ཐ་དད་རང་། འོ་དེ་ནས་ཐུགས་རྒྱུད་ཀྱི་ད་ཉོན་མོངས་པ་མེད་པའི་རེད་བ། ཐུགས་རྣམ་པར་དག་པ་ཡིན་པ། འོ་དེ་ལ་ཡང་ལས་ངན་བག་ཆགས་ཐམས་ཅད་སེལ་མཛད་པ། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་འཕགས་པ་རེད། འོ་འཕགས་པ་མ་ཕམ་ཡང་དག་དམ་པ་ལགས་ཟེར་ནས། འོ་སེམས་ཅན་ཐམས་ཅད་ལ་ཐུགས་སྙིང་རྗེ་ཆེན་པོས་གཟིགས་བསྡད་མཁན་ཅིག་རེད། འོ་དེ་ཡིན་ཙང་ད་ཤོ་ལོ་ཀ་དང་པོ་དེ་དབྱངས་མེད་གར་ས་དབྱངས་བཞི་གང་ཡང་རུང་བ་མེད་མཁན། འོ་དེ་བརྗོད་བྱ་དེ་ཡིན་ཙང་། ད་དེ་ནས་བདེ་གཤེགས་སྡེ་ལྔའི་ཡེ་ཤེས་ཏེ། ཏིང་འཛིན་ཞི་ཉིད་རིག་ཅིང་གཟིགས་ཟེར་དུས་ཙམ་པ་ད་ཁོང་རང་གི་འོ་ག་རེ་ཟེར་དགོས་རེད། རྒྱལ་བའི་བཀའ་དང་དགོངས་འགྲེལ་ལ་ཡ་ཨ་ནི་ཐུགས་བློ་གྲོས་ཀྱིས་ཕྱུག་གི་ཡོད་པ། འོ་དེ་ཡིན་ས་རེད། ཉོན་མོངས་ཚོགས་བཅོམ་མགོན་པོ་མཆོག་དུས་གསུམ་བདུད་འདུལ་ཀུན་ཏུ་ཐུལ། ད་ཐུགས་རྒྱུད་ལ་ཡ་ཨ་ནི་ཉོན་མོངས་དུག་གསུམ་དགྲ་ཡོད་མ་རེད། བྱས་ཙང་དེ་བྱས་པ་ཡིན་ཙང་འཕགས་པ་སྤྱན་རས་གཟིགས་རེད། ད་འདུག་སེ་ཚེ་བཞུགས་ཡོད་ས་རེད། འོ་དེ་རེད། རྒྱལ་པོར་བྱ་དཀའི་ལམ་ནས་དྲངས་པའི་བསྟོད་པས་ཆེད་དུ་བརྗོད་པས་ཆེད་བརྗོད་བྱས་པ་རེད། རེད་པ། དེ་མདོ་དང་ཕྱི་ནང་ནང་ཉུང་དུ་ཆེད་དུ་བརྗོད་པའང་ཆེད་དུ་བརྗོད་པ་ཟེར་མཁན་དེ་འདྲ་འདུག་འོ་དེ་རེད། ཆེད་དུ་བརྗོད་བྱས་པ་རེད། ཆེད་དུ་བརྗོད་པས་དགྱེས་ཤིང་ཟེར་དུས་ཙམ་པ་ཐུགས་མཉེས་པོ། ཆོས་རྒྱལ་སྲོང་བཙན་སྒམ་པོ་ཐུགས་མཉེས་པོ་བྱུང་བ་རེད། ད་ཐོན་མི་སམ་བྷོ་ཊ་རྒྱ་གར་ལ་ཕར་མ་ཕེབས་གོང་ལ་ཡང་བློན་པོ་ཐོན་མི་སམ་བྷོ་ཊ་རེད་པ། རྗེས་ལ་ཚུར་ཕེབས་ཚར་དུས་ཙམ་པ་ཨ་ནི་ཆོས་རྒྱལ་སྲོང་བཙན་སྒམ་པོ་གིས་སློབ་དཔོན་ག་རེ་ཟེར་ཐོན་མི་སམ་བྷོ་ཊ་རྩ་ལ་ཡ་ཨ་ནི་སྒྲ་རིག་པ་ལ་སོགས་པ་དེ་བྱས་ཏེ་ཐུགས་མཉེས་གནང་བ་ཡིན་ཙང་རྗེས་ལ་ཡ་ཨ་ནི་སློབ་དཔོན་ཐོན་མི་སམ་བྷོ་ཊ་ཟེར། སློབ་དཔོན་ཟེར་དུས་ཙམ་པ་དགེ་རྒན་མཚན་རེད་པ། འོ་དེ། རྒྱལ་པོ་བྱ་དཀའི་ལམ་ནས་དྲངས་པའི་བསྟོད་པས་ཆེད་དུ་བརྗོད་པས་དགྱེས་ཤིང་། རིམ་པས་བསྟན་བཅོས་འདི་ལ་སོགས་པ་བོད་ཀྱི་བརྡ་ཡང་དག་པར་སྦྱར་བའི་བསྟན་བཅོས་བརྒྱད་ལ་སོགས་པ་མཛད་པས། བྱས་ཙང་ཨ་ནི་རིམ་པ་བཞིན་དུ་རེད་པ། སུམ་རྟགས་གཉིས་ཀྱིས་གཙོས་པའི་བརྡ་སྤྲོད་པའི་བསྟན་བཅོས་དེ་གྱད་དེ་བརྩམས་པ་རེད། དེ་གྱད་དེ་བརྩམས་ཚར་དུས་ཙམ་པ་འོ་ཨ་ནི་ལེགས་སྦྱར་ལྷ་ཡི་སྐད་ཀྱི་ནང་ལ་ཡོད་པའི་སངས་རྒྱས་ཀྱི་གསུང་རབ་དེ་གྱད་དེ་བོད་གངས་ཅན་གྱི་སྐད་ཀྱི་ཐོག་ལ་ཡང་བསྒྱུར་ཐུབ་ཡག་གི་ཨ་ནི་པའི་ལམ་དང་མ་སོང་ན་ད་བཏོད་པ་རེད། སྒོ་དང་མ་སོང་ན་ཕྱེས་པ་རེད། བྱས་ཙང་དེ་འདྲས་བྱས་པ་ཡིན་ཙང་པས་ནག་ཁུང་ནང་ལ་ཡང་གློག་སྤར་བ་ནང་བཞིན་བྱུང་ཡོད་རེད། འོ་འདི་ཟེར། བརྡ་ཡང་དག་པར་སྦྱོར་བའི་བསྟན་བཅོས་བརྒྱད་ལ་སོགས་པ་མཛད་པས་སྨག་ལ་སྒྲོན་མེ་བཏེགས་པ་བཞིན་དུ་ཤཱཀྱའི་བསྟན་པ་བྱང་ཕྱོགས་སུ་རྒྱས་པའི་ལམ་གྱི་མཐོང་བ་སྣང་བར་བྱས་སོ། དེ་རེད།